ཨོ་ཡ། ད་ད་རིང་ཚོགས་ཐེངས་འདི་ག་རེ་ཟེར་ན་ཁོ་ཚོ་འདི་གི་ཞོར་ལ་བྲིས་དེ་རེད་དེ། འཛིན་གྲྭ་གཉིས་པ་དེ་ཚོ་དེ་བྲིས་དེ་གི་རེད། བྲིས་དེ་དུས་ནས་ཁོ་སོ་སོ་ད་ཁོ་ཞེ་དྲག་དེ་བཀའ་དང་ཆ་ཚང་བྲིས་དེ་རེད་ད། ཨོ་དེ་བྲིས་དེ་དུས་ནས་ཁོ་ག་ཚད་དེ་ཚོགས་ཐེངས་གཅིག་མེད་ན་ཁོ་ག་ཚད་ཀྱི་ལག་པ་འཇུས་ནས་ཁོ་ལ་བྲིས་ཐུབ་པ་ལྟ་རེད་ཁོ་ལ་ད་འདུག་ཟེར་རེད་དེ། ད་སྐུ་ངོ་ལ་ལབ་ཡིན་ད། ཁོ་མགྱོགས་པོ་བྲིས་པའི་སོང་ཙང་སྐུ་ངོ་ལ་ལབ་ཡིན་ད། ནས་ཡིག་གཟུགས་དེ་བོད་སྐད་ཡ་ཡ་དེ་ད། བྱས་པ་ཡིན། རྒྱབ་སྐྱོར་བྱས་པ་ཡིན་ཟེར་བ། ཁ་སང་ངས། སང་ཉིན་ངས། བྱས་པ་ཡིན་ཟེར་ཡ་མ་རེད། ད་དེ་ཁོ་དེ་དེ་བྲིས་སྟངས་དང་ལབ་ར། བྱ་རྒྱུ་ཡིན་ཟེར་ལབ་ར། དེ་མ་འོངས་པ་དང་བྲིས་དགོས་ར། ཁྱེད་རང་མ་འོངས་པ་བྲིས་ར། སང་ཉིན་བྲིས་ར། ར། ད་ནོར་ཚར་རེད་འགྲིག་རེད། ནོར་རེད་འགྲིག་རེད། ཨོ་ཡ། ས་ང་སང་། ས་འདུག་སེ་བྲིས་ཏེ། ཡང་བསྐྱར་མགོ་ནས་བྲིས་ཡ་རེད་ད། སང་ཉིན་མ་འོངས་པ་རེད་བ། ཉ་གི་གུ་ཉི་ན་ཉིན། ཉ་འདུག་སེ་བྲིས། འདུག་སེ། ད་འདུག་སེ་ནས་ཁོ་ཚོ་ལ་ཡིག་གཟུགས་ལབ་དགོས་པ་རེད། བོད་སྐད་ལ་ལྟ་གི་ལྟ་གི་བྱས་ནས། ལས་སླ་བ་ཡ་རེད། ཁོ་བསམ་བློ་ཞེ་དྲག་གཏོང་མ་དགོས་པ་བྱས་ནས། ཉ་གི་གུ་ཉི་ན་ཉིན། ཉ་གི་གུ་ཉི་ན་ཉིན། ཀློག་ད། སང་ཉིན། ཀློག་མ་ཀློག་ག་རེ་བྱེད་དགོས་རེད་ང་དེ། ཀློག་སྟངས་ཡང་དེ་མཉམ་དུ་མཉམ་དུ་ཀློག་ཤོག་འབྲི་སྟངས་དང་ཀློག་སྟངས་དང་དཔེ་གཅིག་གྱུར་དུ་ཀློག་ཤོག་ད། སང་ཉིན། ངས། ང་ས་ངས། ངས། ཨ་དང་མཐའ་མེད་ས་བྲིས་འདུག་བ། ཨ་ནི་གསུམ་པ་བྱེད་སྒྲ་རེད་བ། སང་ཉིན་ངས། སུ་ལ་རེད། ཨ་མ་རེད་བ། ཨ། ཨ་འདུག་སེ་བྲིས། ཨ་འདུག་སེ་བྲིས། ཨ། ཚ་ཐོང་། མ། ཨ་མ། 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 འདི་སྟོང་པ་བཞག་འདི་སྟོང་པ་བཞག་སྟངས་དེ་ཧང་སང་གལ་ཆེ་པོ་རེད། འདི་སྟོང་པ་བཞག་སྟངས་དེ། འདི་ཨ་མ། ལ། འདི་ཐིག་འདུག་ཨ། ཐིག་སོང་ཙང་དེ་དཀའ་ངལ་ཡོད་མ་རེད། ཁོས་ཐིག་ཁོ་ལ་ཏག་ཏག་ཟིན་དགོས་པ་རེད། ཐིག་མེད་ཁྱོད་ཏག་ཏག་ཟིན་ཐུབ་མི་འདུག་དེ་ཁོ་འདི་འདི་ཟིན་ཐུབ་མི་འདུག་ཐིག་ཏག་ཏག་ཟིན་ཐུབ་མ་རེད། བྲིས་དེབ་ཁ་ཤས་ཐིག་མེད་དོན་དུ་ཐིག་ཟིན་སྟངས་ལ་གོ་དགོས་རེད་དེ། འདི་ཐིག་གོང་ལ་འདུག་སེ་བཞག་དགོས་པ་རེད། ད་འདི་དེ་གལ་ཆེ་ཤོས་རེད་དེ། ཁོ་འདུག་སེ་སྟོང་པ་པ་རུ་གི་སྟོང་པ་དེ་ཡོད་རེད་བ། ཁོ་ཐིག་ཡོད་སོང་ཙང་ཐིག་གོང་ལ་ཏག་ཏག་བྲིས་དགོས་རེད། འདི་ཡག་པོ་བྲིས་འདུག་འདི་སྟོང་པ་བཞག་འདུག་འདི་ཡང་སྟོང་པ་དེ་བཞག་འདུག་འདི་ཡང་སྟོང་པ་དེ་བཞག་འདུག་ཐིག་ལྟ་སྟངས་དང་འདི་ཏག་ཏག་ཡོང་གི་མ་རེད། ཐིག་ཚང་ཡོང་གི་མ་རེད། ཨ་མ་ལ། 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 ལ་ལ་དོན་ཕྲད། ག་རེ་ཕྲད་རེད། ར་ག་བཏགས་རྒ་ཡ་བཏགས་རྒྱ། ག་མི་ཤེས། ཨ་ཙི། འདོགས་ཅན་ཡ་བཏགས། ར་ག་བཏགས་རྒ་ཡ་བཏགས་རྒྱ་པ་རྒྱབ། རྒྱབ་ལོགས་ཀྱི་ང་ཚོ་རྒྱབ་ཀྱི་རྒྱབ། ཁྱེད་རང་གི་རྒྱབ་ལ་སུ་བསྡད་འདུག་ཨོ། རྒྱབ་སྐྱོར་ཟེར་དུས་ན་མི་ལ་རོགས་པ་བྱེད་པ་ཟེར་གོ་རེད། ས་མགོ་ཅན། ས་མགོ་ཅན། ཀ་མི་ཤེས། འདོགས་ཅན་ཡ་བཏགས། དབྱངས་ན་རོ། རྒྱབ་སྐྱོར། རྗེས་འཇུག་ག་རེ་བཞག་ཨོ། རྗེས་འཇུག་འབྲི་སྟངས་འདི་ལབ་དགོས་རེད། རྗེས་འཇུག་སྔོན་འཇུག་ཡང་ངོ་སྤྲོད་བྱེད། རྒྱབ་སྐྱོར། བྱ་རྒྱུ་ཡིན་ཟེར་ལབ་རེད་བ། རྒྱབ་སྐྱོར་བྱ་རྒྱུ་ཡིན་ཟེར་དེ་ནོ། སང་ཉིན་བྲིས་འདུག་བ། རེད་བ། འདི་དེ་དེ་དང་མཉམ་དུ་རེད་བ། འདི་མ་འོངས་པ་རེད་བ། འདི་མ་འོངས་པ་རེད་བ། སང་ཉིན་ཡོང་རྒྱུ་རེད་མ་ཡོང་པ་རེད། སང་ཉིན་གི། སང་ཉིན་ལྷག་པ་གཟའ་ལྷག་པ་དེ་ཡོང་རྒྱུ་རེད་མ། ཡོང་བཞིན་པ་རེད། ཡོང་ཚར་བ་རེད། ག་རེ་རེད། ཡོང་རྒྱུ་རེད་བ། བ་ཡ་བཏགས་བྱ་བྲིས་དགོས་རེད་དེ། མ་འོངས་པ་དེ་བྲིས་དགོས་རེད་ད། བ་ཡ་བཏགས་བྱ། རྒྱབ་སྐྱོར་བྱ་རྒྱུ། ད་ཚིག་གྲོགས་དེ་རེད། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་འདུག་ཟེར། ར་མགོ་འདུག་སེ་བྲིས་ཏེ། མགོ་ཅན་ར་ར་བཏགས། མིང་གཞི་ག་རེ། ཨོ། དབྱངས། འདོགས་ཅན་ག་རེ། དབྱངས་ག་རེ། ཨོ། བྱ་རྒྱུ། ཡིན། ཡ་མིང་གཞི། ཡ་འདུག་སེ་བྲིས་འདུག་ཕལ་ཆུ། བྱ་རྒྱུ། ཡིན། རྗེས་འཇུག་ན་རོ་ད། རྗེས་འཇུག་ག་རེ་རེད། འདུག་སེ་བྱས་ཏེ་ང་རང་ཚོ་ཚུགས་ཐུང་འབྲི་དགོས་པ་རེད། ཚུགས་ཐུང་འབྲི་དགོས་པ་རེད། ད་འགོ་ཚུགས་སོང་། ཡང་སྟོང་པ་འདི་བྲིས། འདི་ལ་སྟོང་པ་དེ་བཞག་ཚར་ཏེ་འདི་མདུན་དུ་ཏག་ཏག་ཤོར་བ་དེ། མཁྱེན་སོང་ཨ། འོག་གི་ཐིག་གི་འབྲི་སྟངས་དེ། ཏག་ཏག་དེ། ཐིག་གི་ཏག་ཏག་འབྲི་སྟངས་དེ་ལྷག་དགོས་པ་རེད། འདི་སྟོང་པ་དེ་བཞག་ད་དཀར་ཆ་ཉ་ན་ཆ་འདི་གི་ཚིག་གྲོགས་རུ་བྲིས་ཚར་དུས་ན་འདུག་སྟོང་པ་དེ་ཡིན་གཅིག་མིན་གཅིག་ལྷག་དགོས་པ་རེད། ཁོ་དེ་ཁོང་དུ་ཆུད་ཡང་། ཡ། བྲིས་མ་དགོས་ས་ང་ཚོས་བྲིས། ད་རྒྱ་ད་ག་ག་འདྲའི་བསྟུན་འདུག་ས་ད་ད་ཏ་ན་རོ་ཏོ་ན་བསྟུན་འདུག་དེ་ག་རེད། ཨ་ཙི། ཞ་གི་གུ་ཞི་ག་ཞིག་སྟོན་མོ་ཞིག་ལ། སྟོན་ཁ་ཞིག་ལ། སྟོན་ཁ་ཞིག་ལ་སུ་རེད། འདི་ཏ་ཚིག་རྒྱབ་ནས་བཞག་ན་ག་རེ་འདི། དུས་ཕེ་ཧྲེ་ནི་མ་འགྲིག་ག་ག་རེ་བྱེད་དགོས་རེད། སྟོན་ཁ་ཞིག་ལ། སུ་པས། སུ་པས། ཅ་ལག་ཟོས་དེ་ཉན་གི། བོའུ་ཟ་འདུག་སེ་བྲིས་དེ་དེ། པ་ས་པས། སུ་པས་བྱེད་པ་པོ་ཆགས་རེད་བ། ད་ནོར་སོང་བ་བྱས་སུ་པས། སུ་པས། ད་ག་བ་རེད། ད་ག་བ་བྲིས་བྲིས་རེད། ཞིང་ཁ་རེད། ག་རེ་བྲིས་བྲིས་རེད། ཐབ་ཏུ་མ་རེད། ཐབ་ཏུ། བུམ་པ་དང་། ག་བ་བྲིས་བྲིས་རེད། ད་དེ་རིགས་འགྲེ་བཏང་རེད། ཆ་ཚང་རིགས་འགྲེ་བཏང་རེད། བ་ཞབས་ཀྱུ་བུ་མ་བུམ། ར། པ་ར་པ་ར་བུམ་པ་ལ་ལ་བར་དེ། ཨ་དང་མཐའ་མེད་ར་དང་རོ་བྲིས་ཡོད་རེད་བ། དེ་བཤད་མ་དགོས་བྱས། བུམ་པ་ལ། ཆུ་བླུགས་ཏེ། ཆུ། ཆ་འདུག་སེ་བྲིས་ཏེ། བ་ལ་བཏགས་བླ་ཞབས་ཀྱུ་བླུ་ག་ས་བླུགས་འདུག་སེ་བྲིས། ད་དབྱངས་ལ་ག་རེ་བྱས་སོང་། བླུགས། ལས་ཀ་གཅིག་ཚར་རེད། ད་ཡང་བསྐྱར་ལས་ཀ་གཅིག་བྱས་རེད་ཁོས། ཆུ་བླུགས་ཏེ། ཤ་གི་གུ་ཤི་ང་ཤིང་བྲིས་ན་འགྲིག་གི་རེད་བ། ཆུ་བླུགས་ཏེ་བྲིས་ན་འགྲིག་གི་རེད་བ། ཆུ་བླུགས་ཤིང་། ཤ་བཙོ། ག་རེ་བྱས་རེད། གྲང་མོ་བཟོ། ཆུ་བླུགས་ཤིང་གྲང་མོ་བཟོ། གྲང་མོ་གི་གྲང་དེ་ག་ར་བཏགས་གྲ་ང་གྲང་། ཆུ་སོ་གྲང་མོ་རེད་བ། གྲང་མོ་བཟོས། བའོ་ཟ་ན་རོ་ཟོས་ས་ཟོས་བྲིས་ན་འགྲིག་གི་རེད། དོན་འདས་པ་དེ་བྲིས་ན་འགྲིག་གི་རེད། ངས་ད་ལྟ་བྲིས་འདུག་ཡང་རྟགས་འགྲོ་མ་དེ་བྲིས་ན་འགྲིག་གི་རེད་བ། ཟོས་ཏེ། ཁྱེད་རང་ཚོས་བྲིས་ཡ་རེད་བ། ཟོས་ཏེ། ཁྱད་པར་ཡོད་མ་རེད་བ། ལྷག་བཅས་ཕྲད་བཞི་བེད་སྤྱོད་བཏང་སྟངས། གསུམ་བེད་སྤྱོད་བཏང་སྟངས་ལོག་གོ་བ། ད་གཉིས་ཤེས་ཚར། གཅིག་གཉིས་ཤེས་ཚར་རེད། ད་འདིའི་རྗེས་ལ་ནན་གྱིས་བྲིས་བཞག་ན། ལྷག་བཅས་ཕྲད་གཉིས་བེད་སྤྱོད་གཏོང་སྟངས་ལ་འདུག་ཨ། གཅིག་བྱས་གཉིས། གསུམ། ང་ས་ནས་བེད་སྤྱོད་གཏོང་ཡ། ཧ་གོ་སོང་། འོ་ཡ། ད་ཁྱོད་རང་ཡོང་། འོ་ཡ། ཁོ་ཁ་ཚང་ཡ་བཏགས་ཀྱི་བྲིས་སྟངས་ལ་ཡོད་དེ། ཡ་བཏགས་ངས་ཡ་བཏགས་ཆ་ཚང་གྱི་བྲིས་རེད་དེ། ཡང་ཁྱོད་ཡ་བཏགས་དེ་ཡ་བརྒྱ་འགྲིག་མི་འདུག་ཡ་བཏགས་ཡ་བརྒྱ་འགྲིག་མི་འདུག་ད་ཡ་བཏགས་དེ་ང་ན་ཁེ་ས་ཤོད་ཀྱི་བྲིས་ཤིག་ག་རེ། ད་ག་རེ་རེད། ངུ་དགོས། ར་ག་བཏགས་རྒ་ན་རོ་རྒོ་ལ་རྒོས་བྲིས་ཡ་རེད། ར་ག་བཏགས་རྒ་འདུག་སེ་བྲིས་དེ་རེད། འདུག་སེ་ར་འདུག་སེ་བཞག་ད། རྗེས་འཇུག་མིང་གཞི་ག་དེ་འདུག་སེ་བཞག་ད། ར་ག་བཏགས་རྒ་ན་རོ་འདུག་སེ་ཅུ་རེ་རྒྱག་དགོས་རེད་དེ། ད་ཚུགས་རིང་བྲིས་དགོས་ཡ་མ་རེད་ད་ཝེ། རྗེས་འཇུག་ག་རེ། རྗེས་འཇུག་ལ། འཇུག་ལ། ངུ་དགོས། ངུ་དགོས་ཟེར་དུས་ཁ་ལ་མ་ཉན་བ། ང་ཚོ་གསུང་ཆོས་དུས་དྲིས་ངོ་རྒོལ་རྒྱག་གི་ཡོད། རྒྱ་མི་ལ་ངོ་རྒོལ་རྒྱག་གི་ཡོད། ཁྱེད་ཚོས་ང་ཚོ་དྲང་མོ་བྱེད་གི་མི་འདུག་ང་ལ་བརྙས་བཅོས་བྱེད་གི་འདུག་ཟེར། ཡ་ཁ་སྐད་བརྒྱབ་པ་དེ་ལ་ག་རེ་རེད། ངོ་རྒོལ་བྱེད་བ། ཁ་ལ་མ་ཉན་བ་བྱས། ཁྱེད་རང་གི་ཨ་མ་ངོ་རྒོལ་བྱེད་གི་ཡོད། ཨ་མ་ཤར་དུ་ཟེར་དུས་ཁྱོད་ནོར་འགྲོ་གི་ཡོད། དེ་ལ་ངོ་རྒོལ་ལབ་དགོས་པ་རེད། ཁྱེད་ཚོས། ཨ་མ་ག་ཐུག་པ་འཐུང་ཟེར་དུས་ཁྱོད་ག་རེ། པ་ཟ་ཡི་ཟེར། པ་ཟ་གིན་ཟེར་ཡ་དེ་ལ་ག་ལབ་རེད། ངོ་རྒོལ་ལབ་དགོས་པ་རེད། ཁྱེད་ཚོས། ཨ་མ་ཡི་ལབ་རྒྱུ་དང་པཱ་ལགས་ལབ་རྒྱུ་ཏག་ཏག་མ་བྱེད་རྒྱུ་དེ་ལ་ག་རེ། ག་ཅི་ལུགས་ལ་བྱེད་རྒྱུ་དེ་ལ་ངོ་རྒོལ་ལབ་དགོས་པ་རེད། ད་ཁྱོད་མ་འོངས་པ་བྲིས་རེད། ཁ་སང་རེད་བ། དོན་འདས་པ་རེད་དོ། ངོ་རྒོལ་བྱས་པ་ཡིན། བ་ཡ་བཏགས་བྱ་ས་བྱས་འདུག་སེ་བྲིས་ཏེ། ཡ་བཏགས་བཏགས། ད་ཡ་བཏགས། འདུག་སེ་དེ་བཏགས་ཏེ་འདུག་སེ་འབྲི་བཏགས་ཏེ། བ་ཡ་བཏགས་བྱ་ས་བྱས། བྱ་ས་བྱས། པ། པ། བྱས་པ་ཡིན། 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 ཡ་མིང་གཞི། ཡ་མིང་གཞི། ད་པ་མིང་གཞི་རྐྱང་པ་རེད་ད། ཤེས་སོང་ཨ། ཡ་མིང་གཞི། ཡ་མིང་གཞི། དབྱངས་གོ། དབྱངས་གི་གུ། དབྱངས་གི་གུ། རྗེས་འཇུག་ག་རེ་ལས། འཇུག་ན། ཨོ། ཤེས་འདུག་སེ་བྲིས་ཡ་ད། ཚུགས་ཐུང་བྲིས་དགོས་ཡ་རེད་ད། འདུག་སེ་བྲིས་ཡ་རེད་ད། ཚུགས་རིང་བྲིས་ཡ་མ་རེད་ད། ཤེས་སོང་། ངོ་ཡ་ད་ཁྱོད་བྲིས་ད། ད་ཡ་བཏགས་དེ་བྲིས་སྟངས་འདི་འདྲ་བྲིས་མ་ཡོང་ང་། ངས་ཁ་ཚང་ཡ་བཏགས་ཅིག་ལ་ཟ་སོང་། ང་འདི་བྲིས་ཚང་ཤ། འདི་ལ་བལྟས་ནས་ཁོས་ག་འདྲའི་ཡག་པོ་བྲིས་ཡོད། ཡག་པོ་བྲིས་མེད་རྒྱུ་དེ་བྲིས་སྟངས་ལ། ཆུ་འདྲེན་ཏེ་འོ་འདར་དེ་འདྲ་འདྲ་མི་འདྲ་ན་འདྲེན། ན་དེ་ག་རེ། ཁྱེད་རང་ན་དེ་ཁེ་ས་ཞུ་བྲིས་ཤིག་དེ་ག་རེ། ཆུ་འདྲེན་ཏེ། ཧོ་ལེ་རེ། བྲེལ་འཚུབ་ཤིན་ཏུ་ཆེ་བའི། བྲེལ་འཚུབ་ཤིན་ཏུ་ཆེ་བའི་སྟོན་ཁ། ཨའོ། བ་ར་བཏགས་བྲ། འདུག་སེ་བྲིས་ད་ང་ཉོ་ལ། འའོ་ཚ་ཞབས་ཀྱུ་ཚུ་བ་ཚུགས་དེ། འདུག་སེ། འའོ་ཚ་ཞབས་ཀྱུ་ཚུ་བ་ཚུགས། འའོ་ཚ་ཞབས་ཀྱུ་ཚུ་བ་ཚུགས། བྲེལ་ཚུབ། བྲེལ་ཚུབ། ཤ་གི་གུ་ཤི་ན་ཤིན། ཤ་གི་གུ་ཤི་ན་ཤིན། རྗེས་འཇུག་ན་འདུག་ཨ། ཡང་འཇུག་ད་ཡོད་ད། ཧ་གོ་སོང་། ཡང་འཇུག་ད་ཡོད་སོང་ཙང་ལ་དོན་གྱི་ཕྲད་ཏ་ཞབས་ཀྱུ་ཏུ་འབྲི་དགོས་རེད། ཤིན་ཏུ། བྲེལ་འཚུབ་ཤིན་ཏུ་ཆེ་བའི། བྲེལ་འཚུབ་ཟེར་དུས་དཔེ་བྲེལ་བ་ཆེ་སྟེ། ཆ་འགྲེང་བུ་ཆེ། ག་དོན་ནི་བ་འ་གི་གུ་བའི་རེད་ད། ཆུ་བ་གཅིག་པུ་མ་རེད་ད། ཆུ་བའི། ཚ་བའི་ཟེར་དང་། གྲང་བའི་ཟེར་དང་དེ་ཚོ། ཆུ་བའི། ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན་འདུག་སེ་བྲིས་ཏེ། འདི། སྟོན་ཁ། སྟོན་ཁ། འདུག་སེ་བྲིས་ཏེ། ཞ་གི་གུ་ཞི་ག་ཞིག་ཞ་གི་གུ་ཞི་ག་འདུག་སེ་བྲིས་ད་ང་ཉོ་བ་ལ་གཉིས། ག་ནས་གཉིས་ཀྱི་བྲིས་འདུག་ལ་ལ་དོན་ཕྲད། ཞིག་ལ། སྟོན་ཁ་ཞིག་ལ་ཞིང་པས། ཞ་གི་གུ་ཞི་ག་ཞིང་། ཞ་འདུག་སེ་བྲིས་ཏེ་དེ། པ་ས་པ་རེད་བ། ཞིང་པ་རེད་བ། ཞིང་ཁ་ལ་ས་བོན་འདེབས་ལས་ཀྱི་འཚོ་བ་སྐྱེལ་དེ་ན་ཞིང་པས། ཞིང་པས་འོ་དེ་བྲིས་ཟེར། ཞིང་པས་ག་རེ་བྱེད་རེད། འདི་ཕར་རྐྱང་དུ་བཞག་ད་འདུག་ག་རེ་བྱེད་དགོས་རེད། ཞིང་པས་ག་རེ་བྱེད་རེད། ཞིང་པས་ཞིང་མེ་ཏོག་རྒྱས་སོང་། མེ་ཏོག་རྒྱས་སོང་། མེ་ཏོག་རྒྱས་སོང་། མ་འགྲེང་བུ་མེ་དེ་འདུག་སེ་རེད། མེ་ཏོག་རྒྱས་ཡག་གི་ཆེད་དུ་འོ་ཟེར་བ་རེད། རྣམ་དབྱེ་བཞི་པ་དགོས་ཆེད་རེད། མེ་ཏོག་མེ་ཏོག་ར་ག་བཏགས་རྒ་ཡ་བཏགས། དེ་གཉིས་ཡིན་ས་རེད་ད་འདི། མེ་ཏོག་རྒྱས་སོ། མེ་ཏོག་རྒྱས་སོ། ལུད་བརྒྱབ་སྟེ། ལུད་ཧ་གོ་ཡ། ལུད། བླུགས་ཟེར་ན་འགྲིག་གི་རེད། རྒྱབ་ཟེར་ན་འགྲིག་གི་རེད། ལུད་བླུགས། ལུད་བླུགས་ཟེར་ན་འགྲིག་གི་རེད། རྗེས་འཇུག་བ་ལས་སོ། ལྷག་བཅས་ཕྲད་ག་འགྲིག་གི་རེད། ལུད་བརྒྱབ་སྟེ། ལུད་བརྒྱབ་སྟེ། མཆོད་པ་རེད། ལུད་བརྒྱབ་སྟེ་ག་ལས་སོ། མཆོད་པ་ཕུལ། མཆོད་པ་ཕུལ། ཨོ་ག་རེ་འགྲིག་འགྲིག་རེད་ད། མཆོད་པ་ཕུལ། དཀོན་མཆོག་ལ་མཆོད་པ་ཕུལ། བརྒྱབ་སྟེ། ག་རེ་འགྲིག་འགྲིག་རེད། མཆོད་པ། མཆོད་པ། ཕུལ། ཕ་ཞབས་ཀྱུ་ཕུ་ལ་ཕུལ། ཕ་འདུག་སེ་བྲིས་ཏེ་ཕུལ་ཀློག་དགོས་རེད་དེ། འདུག་སེ། ཞ་གི་གུ་ཞི་ང་ཞིང་བྲིས། ཕུལ་ཞིང་། མཆོད་པ་ཕུལ་ཞིང་། ག་རེ་བྲིས་བྲིས་རེད། ཡང་སོ་སོས་ག་རེ་བྲིས། འདི་འདྲའི་བྲིས་རོགས། ཐུགས་རྗེ་གཟིགས། ཡི་གེ་དེ།